ཆོས་ཅན། གཅོད་པའི་ཕྱིར། སྐབས་ཀྱི་དེ་ལ་གཅོད་པའི་ཕྱིར། དེ་ལ་སེལ་འཇུག་གི། འོ་ན། སྒྲ་བྱས་པ་ཆོས་ཅན། སྒྲ་བྱས་པ་ཆོས་ཅན། ཁྱོད་ཆོས་བརྗོད་པའི་སྒྲ་ཡིན་ན། ཁྱོད་ལས་གཞན་པ་ལ་མ་འཇུག་པར་ཐལ། དེ་གཅོད་པའི་ཕྱིར། འོ་སྒྲ་བྱས་པ། སྒྲ་བྱས་པ་ཆོས་ཅན། ཡ་སྒྲ་བྱས་པ་ཆོས་ཅན་ད། སྒྲ་བྱས་པ་ཆོས་ཅན་ད། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་ན། སྒྲ་བྱས་པ་ལས་གཞན་ལ་མ་འཇུག་པའི་ཕྱིར་ད། འོ་ན་ཕྱོགས་ཆོས་སྦྱོར་བ་བརྗོད་པའི་སྒྲ། འོ་ན་སྒྲ་ཡོད་ཞེས་སོགས་ཞེས་པའི་སྒྲ་དེ་ཆོས་ཅན། སྒྲ་བྱས་པ་བརྗོད་པའི་སྒྲ་མ་ཡིན་པར་ཐལ། འོ་ན་སྒྲ་ཡོད་ཞེས་སོགས་ཞེས་པའི་གི་སྒྲ་ངག་དེ་ཆོས་ཅན། ཕྱོགས་ཆོས་བརྗོད་པའི་སྒྲ་མ་ཡིན་པར་ཐལ། ཕྱོགས་ཆོས་བརྗོད་པའི་སྒྲ་མ་ཡིན་པ་ཅིའི་ཕྱིར། ཕྱོགས་ཆོས་བརྗོད་པའི་སྒྲ་མ་ཡིན་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ་མ་ཡིན་པའི་ཕྱིར། སྒྲ་བྱས་པ་བརྗོད་པའི་སྒྲ་མ་ཡིན་པའི་ཕྱིར། རྟགས་མ་གྲུབ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པར་ཐལ། འོ་ཚ། ཡ་ཡག་པོ་ཡོད་རེད་ད་དེ་ལ། ཉན་དགོས་ཉན་དགོས་ཉན་དགོས། འོ་ན་དེ་འདྲའི་གི་སྒྲ་དེ་ཆོས་ཅན། སྒྲ་བྱས་པ་ལས་གཞན་ལ་མ་འཇུག་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ། ཁྱབ་པ་ཁས། སྒྲ་བྱས་པ་དེ་གཞན་ལ་མི་འཇུག་དེ། འོ་དེ་འདྲའི་གི་སྒྲ་དེ་ཆོས་ཅན། དེ་འདྲའི་གི་སྒྲ་དེ་ཆོས་ཅན། འོ་སྒྲ་བྱས་པ་ཞེས་པའི་སྒྲ་ཁོ་རང་རེད་ད། སྒྲ་བྱས་པ་ཞེས་པའི་སྒྲ་ཁོ་རང་རེད་ད། མ་རེད་མ་རེད་མ་རེད། འོ་ན་སྒྲ་བྱས་པ་ཞེས་པའི་སྒྲ་ཁོ་རང་རེད་ད། སྒྲ་བྱས་པ་ཞེས་པའི་སྒྲ་ཁོ་རང་རེད་ད། སྒྲ་བྱས་པ་ཞེས་པའི་སྒྲ། སྒྲ་བྱས་པ་ཞེས་པའི་སྒྲ་ཁོ་རང་རེད་ད། མ་རེད་མ་རེད། ཁྱབ་པ་འགྲོ་ཚར་ད། འོ་ན་དེ་ལ་མི་འཇུག་ཟེར། སྒྲ་བྱས་པ་སྒྲ་བྱས་པ། ཁྱོད་དེ་ལ་རང་རང་འདི་ཤོད་ཡ། སྒྲ་བྱས་པ་ཞེས་པའི་སྒྲ་ཁོ་རང་རེད་ད། ལྷོད་ལྷོད་ཡིན་ད། ཏུ་ཏུ་ཏུ་ཡ། ཤེས་མ་ན། ཉ་ཉ་ཉ། བུམ་པ་ཞེས་བརྗོད་པའི་སྒྲ་ཡིན་ན་བུམ་པ་ལས་གཞན་ལ་མ་འཇུག་པས་ཁྱབ་སོང་རོ། ཁྱབ་དང་ཁྱབ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་ན་སྒྲ་བྱས་པ་ལས་གཞན་ལ་མ་འཇུག་པས་ཁྱབ་སོང་རོ། འོ་ན་སྒྲ་ཡོད་ཞེས་སོགས་བརྗོད་པའི་སྒྲ་དེ་ཆོས་ཅན། སྒྲ་བྱས་པ་ལས་གཞན་ལ་མ་འཇུག་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པའི་ཕྱིར། རྟགས་ཁས་རྟགས་ཁས་རྟགས་ཁས་རེད་ད། རྟགས་ཁས། འོ་ན་སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པ་ཁས་མ་ལེན་ཏེ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པ་ཁས་མ་ལེན། ཁྱོད་ཤི་བ་རེད། རོགས་པ་ཚང་མ་ཡོད་ད་ཁས། དེ་དེ་འགྲོ་སོང་། ཁྱེད་ཚོ་དེ་དེ་འགྲོ་དེ་ལ་ཚ་རྒྱག་དགོས་རུ་གོ་ཁྱེད། རེད་དེ། ཡ། ཡ་ཡིན་ད། སྒྲ་བྱས་པ་བརྗོད་པའི་སྒྲ་དེ། འོ་ན་སྒྲ་ཡོད་ཞེས་སོགས་བརྗོད་པའི་སྒྲ་དེ་སྒྲ་བྱས་པ་བརྗོད་པའི་སྒྲ་རེད་འདུག་ཨ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན། འོ་ན་སྒྲ་བྱས་པ་ལས་གཞན་ལ་མ་འཇུག་པར་ཐལ། སྒྲ་བྱས་པ་ལས་གཞན་ལ་མ་འཇུག་པར་ཐལ། འདོད་འདོད། འོ་སྒྲ་བྱས་པ་ལས་གཞན་ལ་འཇུག་པར་ཐལ། འོ་ན་སྒྲ་ལ་མ་ཞེན་པའི་ཁྱབ་པ་ལ་ཡོད་པའི་ཕྱིར། རྟགས་ཁས། ཚ་གདོང་ཚ་གདོང་ཚ་གདོང་། འོ་ན་སྒྲ་ཡོད་ཞེས་སོགས་བརྗོད་པའི་སྒྲ་དེ་ཆོས་ཅན། ཚུལ་གསུམ་ག་ལ་མ་འཇུག་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པའི་ཕྱིར་ལན་ཏེ། ཚུལ་གསུམ་ག་ལ་མ་འཇུག་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ་ཡིན་པའི་ཕྱིར་ལན་ཏེ། ཚུལ་གསུམ་ག་ལ་མ་འཇུག་པར་ཐལ། མ་འཇུག་པར་ཐལ། ལྡོག་ཕྱོགས་ལ་མ་འཇུག་ཞིང་། ལྡོག་ཕྱོགས་ལ་མ་འཇུག་ཞིང་། ལྡོག་ཕྱོགས་ལ་མ་འཇུག་པར་ཐལ། ཅི་ཕྱིར། སྒྲ་བྱས་པ་ལ་མ་འཇུག་ཕྱིར། སྒྲ་བྱས་པ་ལ་མ་འཇུག་ཕྱིར། ལྡོག་ཕྱོགས་ལ་མ་འཇུག་པར་ཐལ། སྒྲ་བྱས་པ་ལས་གཞན་ལ་མ་འཇུག་ཞིང་། སྒྲ་བྱས་པ་ལས་གཞན་ལ་མ་འཇུག་ཞིང་། སྒྲ་བྱས་པ་ལས་གཞན་ལ་མ་འཇུག་པར་ཐལ། སྒྲ་བྱས་པ་བརྗོད་པའི་སྒྲ། འཁོར་གསུམ། ད་ཡིན་ད། འདི་རེད་ད། ད་ཤེས་གོ་མ་རེད། ངས་ལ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 ས། སྒྲ་འོ་ན་སྒྲ་ཕྱོགས་ཆོས་རྐྱང་པ་བརྗོད་པའི་གི་སྒྲ་དེ། ཕྱོགས་ཆོས་བརྗོད་པའི་སྒྲ་རེད། ཕྱོགས་ཆོས་བརྗོད་པའི་སྒྲ། དེ་གསལ་བོ་བཟོ་དགོས་དེ་ཐོག་ནས་ཡིན་ཐོག་ནས་མིན་ལ་ཡིན། རེད་ལ་ཁས་ལེན་གི་འདུག་ཁོ་མ་རེད་ལབ་གི་འདུག་འོ་ན་སྒྲ་ཡང་བྱས་སོ། ཕྱོགས་ཆོས་བརྗོད་པའི་སྒྲ་ཡིན་པ་ཁས་ལེན་གི་འདུག་འོ་ན་སྒྲ་བྱས་པ་ལབ་གི་འདུག་ཕྱོགས་ཆོས་བརྗོད་པའི་སྒྲ་ཡིན་པ་ཁས་ལེན་གི་འདུག་ཁས་ལེན་གི་འདུག་ད་ཁྱོད་ཁྱེད་གཉིས་ཁ་ཁ་ཆགས་སོང་ད། ཁྱེད་གཉིས་ཁ་ཁ་ཆགས་སོང་ད། ཁོང་གི་དེ་ཁྱེད་སུ་སྒྲ་ཡོང་མི་འདུག་ད། མ་རེད་ད། འགྲིག་གི་རེད། འོ་ན་སྒྲ་བྱས་པ་ཞེས་པའི་སྒྲ་དེ་ཕྱོགས་ཆོས་བརྗོད་པའི་སྒྲ་རེད་ད། ཕྱོགས་ཆོས་བརྗོད་པའི་སྒྲ་རེད་ལབ་སོང་ད། འོ་ན་ལབ་གི་འདུག་ད་ཤེས་ད། ད་ཁྱོད་ཚོ་ཁ་ཁ་ཆགས། ཁོ་བཞག་ཤོག་ཁོ་ཐུག་གི་བཞག་སོང་། ཁྱོད་ཚོ་ཡ་ཡ་ཟེར་གོ་ཁྱོད་ཚོ་འགྲིག་གི་མི་འདུག་འོ་ན་སྒྲ་བྱས་པ་བརྗོད་པའི་སྒྲ་དེ་ཆོས་ཅན་རེད་བ། ཡ། ལྡོག་ཕྱོགས་ལ་མ་འཇུག་པར་ཐལ། མ་འཇུག་པར་ཐལ་ད། མ་འཇུག་པར་ཐལ། ཕྱོགས་ཆོས་བརྗོད་པའི་སྒྲ། ཕྱོགས་ཆོས་བརྗོད་པའི་སྒྲ་ཡིན་ན་ཕྱོགས་ཆོས་རྐྱང་པ་ལ་འཇུག་པས་ཁྱབ་ཟེར་བ། མ་ཡིན་པར་ཐལ། འོ་ཚ། འོ་ཚ། བུམ་པ་བརྗོད་པའི་སྒྲ་ཡིན་ན་བུམ་པ་བརྗོད་པ་ལ་འཇུག་པས་མ་ཁྱབ། བུམ་པ་བརྗོད་པའི་སྒྲ་ཡིན་ན་བུམ་པ་བརྗོད་པའི་སྒྲ་ཡིན་ན་བུམ་པ་རྐྱང་པ་ལ་འཇུག་པས་མ་ཁྱབ། བུམ་པ་བརྗོད་པའི་སྒྲ་ཡིན་ན་བུམ་པ་རྐྱང་པ་ལ་འཇུག་པས་མ་ཁྱབ། ཅི་ཕྱིར། བུམ་པ་ཆོས་ཅན། ཁྱོད་བརྗོད་པའི་སྒྲ་ཡིན་ན་ཁྱོད་རྐྱང་པ་ལ་འཇུག་དགོས། ད་ཁོ། བུམ་པ་ཆོས་ཅན་པའི་སྒྲ་དེ། བུམ་པ་ཆོས་ཅན་རེད་གོ་གི། ཁྱོད་བརྗོད་པའི་སྒྲ་ཡིན་ན། ཁྱོད་ཆོས་ཅན་ལ་འཇུག་གོ་གི། དེ་སུ་བརྗོད་པའི་ཕྱིར་ལ་ཡ་ར་དེ། ཁྱོད་བརྗོད་པའི་སྒྲ་ཡིན་ན་ཁྱོད་ཁོ་ན་བརྗོད་པའི་སྒྲ་ཡིན་པའི་ཕྱིར་རོ། གོ་གོ་དེ་དེ་གོ་གོ། གོ་དགོས་པ་རྟགས་མ་གྲུབ། གོ་དགོས་པ་རྟགས་མ་གྲུབ། གོ་ཁས་ལེན་ས་ར། རྐྱང་པ་ལ་གོ་དགོས་པ་རྟགས་མ་གྲུབ། མི་རྡོག་རྡོག་ཅིག་ལ་གོ་ཡ་ར། བུམ་པ་ལ་ནི་མི་རྡོག་རྡོག་མི་རྡོག་རྡོག་ཅིག་ལ་བུམ་པ་ལ་ནི་བུམ་པ་ལ་ནི་གོ་གི་ར། ཁྱོད་ཁོ་གི་རྒྱབ་རྩ་བྱས་ན་ཁོ་གི་རྗེས་སུ་འགྲོ། གོ་དགོས་ཡ་མ་རེད། གོ་དགོས་ཡ་སྐད་ཆ་ཡོད་རེད། གོ་དགོས་ཡ་སྐད་ཆ་ཡོད་རེད། གོ་མི་དེ་ག་ནང་བཞིན་ཕྱོགས་ཆོས་རྐྱང་པ་བྱེད་པའི་གནས་སྐབས་ཕྱོགས་ཆོས་གཅིག་པུ་ལ་གོ་ཡ་སྐད་ཆ་ཡོད་རེད། ཕྱོགས་ཆོས་ལ་གོ་བཞིན་ཡང་ཚུར་གསུམ་ཆ་ལ་གོ་ཡ་ཡོད་རེད། ཕྱོགས་ཆོས་རྐྱང་པ་བྱེད་པའི་གནས་སྐབས་སྔོན་འགྲོ་འགྲོ་ལ་ཡོད་ད་དེ། སྔོན་འགྲོ་མ་རེད་ད། ཁོ་ཁྱེད་ལས་ཁྱེད་ལོག་ད། འོ་ན་ཐ་ཡ་ཆེ་སོ་ལ་ཡི་ག་ཚུར་གསུམ་ཆ་བྱེད་དུས་ཕྱོགས་ཆོས་གོ་གི་རེད་བ་ཡ། དེ་ཚུར་གསུམ་ཆ་བྱེད་ཁྱེད་ལ་ད་ཕྱོགས་ཆོས་གོ་གི་རེད་བ། ཕྱོགས་ཆོས་རྐྱང་པ། འོ་ན་ཐ་ཆེ་སོ་ལ། དེ་ར་རོ། ད་མ་ཡིན་པ་ད། རྐྱང་པ་ལ་འོ་ན་ཐ་ཆེ་སོ་ལ་དེ་ར་ཁྱེད་ལ། ཕྱོགས་ཆོས་རྐྱང་པ་ཚུར་དུ་འོ་ན་ཐ་ཆེ་སོ། ཕྱོགས་ཆོས་རྐྱང་པ་ལ་འོ་ན་ཐ་ཆེ་སོ་ལ་དེ་ར་ལ། ཐ་ཆེ་སོ་གཅིག་པུ་ལ་ན་ཕྱོགས་ཆོས་གཅིག་པུ་གོ་གི་རེད།